འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤེས་ཀྱི་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་སུ་ཐོན་པ་དེ་ཅི་རེད་ཟེར་ཙམ་པ། ད་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་ཛ་དྲག་དམག་འཁྲུག་འདི་གི་ཁྲོད་ནས། ད་ཁ་སང་འཛམ་གླིང་གི་གསར་འགྱུར་མང་པོ་ཐོན་བསྡད་པ་དེ་ཨ་མི་རི་ཀ་གི་དམག་མི་གཉིས་བསད་ཡོད་པ་དེ། དེ་འདྲ་ཡིན་ན་ཁོ་གཉིས་བར་དམག་འཁྲུག་ཤར་དུ་ལངས་ནས་བཟུང་ཨ་རི་གི་དམག་མི་ཨི་རན་གྱི་དྲག་རྒོལ་འོག་ནས་བསད་པའི་གི་ཆེས་ཐོག་མ་གཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་དེ་ལ་ཨ་རི་གི་དགྲ་ལན་གྱི་ཚུལ་དུ་དྲག་རྒོལ་ཆེན་པོ་གཅིག་ཨི་རན་གྱི་ཐོག་ལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་7པའི་གི་ཚེས་པ་19ལ་གནས་ཚུལ་ཐོན་པར་ལྟ་བ་ན། གོང་ཞུས་ལྟར་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་ཛ་དྲག་གནས་ཚུལ་འདི་གི་འོག་ནས། ད་ཨ་རི་གིས་ཁོ་རང་ཚོ་གི་དམག་མི་གཉིས་ཨི་རན་གྱིས་བསད། དེ་ནས་གཅིག་གར་སོང་ཆ་མེད། མི་བཞི་ཙམ་ཅིག་རྨས། དམག་མི། ད་དེ་རིང་གི་གནས་ཚུལ་ཐོན་དུས་དེ་ནས་དམག་མི་བསད་རྒྱུ་དེ་འདྲ་ཡིན་ན། ད་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་དམག་འཁྲུག་ཤར་དུ་ལངས་པའི་ཁྲོད་ནས་ཆེས་ཐོག་མ་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་དེ་འདྲ་ཡིན་ན་ནུབ་ཨེ་ཤེ་ཡ་གི་མངའ་ཁུལ་རྒྱལ་ཁབ་ཇོར་ཌན་ལབ་ཡ་འདིའི་གི་དམག་གི་ལྟེ་གནས་ལ་དྲག་རྒོལ་བྱས་པའི་འོག་ནས་བསད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙམ་པ་ད་དམག་མི་བསད་རྒྱུ་གི་ཆེས་ཐོག་མ་གི་གནས་ཚུལ་དེ་འདྲ་རེད་ཡོང་དུས། དེའི་ད་ཁོ་གཉིས་བར་གྱི་དམག་འཁྲུག་དེ་རྒྱ་སྐྱེད་ཇེ་ཆེར་འགྲོ་རྒྱུ་གི་གནད་དོན་ཅིག་ཆགས་པ། དེ་དེ་ལ་ད་ཤ་ལན་གྱི་ཚུལ་དུ་ཨ་ནི་ཨ་རི་གིས་ཨི་རན་གྱི་ཐོག་ལ་དྲག་རྒོལ་ཚབས་ཆེན་བྱས་པའི་དེ་འདྲ་གི་གནས་ཚུལ་འདུག་དེ་དེ་འདྲ་ཡིན་ན་ཨ་མི་རི་ཀ་གིས་ཨི་རན་གྱི་ཐོག་ལ་ད་ཁོ་གཉིས་བར་དམག་འཁྲུག་ཤར་དུ་ལངས་ནས་བཟུང་དྲག་རྒོལ་ཚབས་ཆེན་ཐེངས་བརྒྱད་པ་དེ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་འདུག་དེ་དེ་དང་འབྲེལ་བའི་གི་ད་ལྟ་ཨ་མི་རི་ཀ་གི་སེན་ཊི་ཀོམ་ལབ་ཡ་འདི་གིས་བཤད་སྲོལ་བྱས་པ་ཡིན་ན། ཁོ་རང་ཚོ་གི་དགྲ་ལན་གྱི་དྲག་རྒོལ་ཐེངས་བརྒྱད་པ་དེ་འདྲ་ཡིན་ན། དེ་ནས་དགོང་མོ་ཆུ་ཚོད་6པ་ཙམ་ལ་ཨ་ནི་དྲག་རྒོལ་དེ་འགོ་བཙུགས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་དེ་དང་འབྲེལ་བའི་གི་ཐོག་ནས་བཤད་ཡོང་དུས་ད། ཁོ་རང་ཚོ་གི་ད་རེས་དྲག་རྒོལ་བྱེད་རྒྱུ་འདི་དང་འབྲེལ་བའི་ཐོག་ནས་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་གནས་ཚུལ་སྤེལ་བ་དེ་ཅི་རེད་ནི་ཟེར་ཙམ་པ། ད་རེས་ཀྱི་དྲག་རྒོལ་དེ་ནི་གཅིག་ནས་ཨ་ནི་གཅིག་ཨི་རན་གྱི་ད་མུ་མཐུད་ནས་འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་ལབ་ཡ་འདི་གི་ཐོག་ལ་འཛམ་གླིང་གི་ཚོང་འབྲེལ་གྲུ་གཟིངས་དེ་ཚོ་བཀག་སྡོམ་བྱས་བསྡད་པ། འདི་འདི་བྱེད་ཡ་ལ་གཙོ་བོ་དེ་ཁོ་རང་ཚོ་གི་དམག་དཔུང་གི་མཚོན་ཆ་དང་དེ་འདྲ་རེད་ནས་དེ་ནི་མཚོན་ཆ་དེ་ཚོ་ཅི་ཟེར་དགོས་རེད། ནུས་མེད་གཏོང་རྒྱུ། ད་དེའི་གི་རྒྱུ་མཚན་གཙོ་བོ་གཅིག་ཡིན་པ། དེ་གཙོ་བོ་དེ་འདྲ་ཡིན་ན་ད་འཛམ་གླིང་གི་ཅིག་ཚོང་འབྲེལ་གྲུ་གཟིངས་དེ་ཚོ་ཕར་ཚུར་རང་དབང་གི་ཐོག་ནས་ཞབས་ཞུ་ཐུབ་རྒྱུ། དེ་འདྲ་གོང་ཡ་ལ་གལ་སྲིད་ཨི་རན་ལ་ད་མཚོན་ཆ་དང་དེ་འདྲ་གི་ཉེན་བརྡ་གཏོང་རྒྱུ་དང་དེ་ནས་དྲག་རྒོལ་བྱེད་རྒྱུ་མེད་པ་ཡིན་ན་དེ་དེ་འདྲ་ཞུ་ཐུབ་རྒྱུ། དེ་ཡིན་ཙམ་པ་ད་དེ་ཚོ་མེད་པ་བཟོ་རྒྱུ་གི་གཙོ་བོ་གཅིག་ཡིན་ཚུལ་བཤད་བསྡད་ཤག་དེ་གཞན་པ་དེ་འདྲ་ཡིན་ན་ད། གོང་ཞུས་པ་ནང་བཞིན་གྱི་ཨ་མི་རི་ཀ་གི་དམག་མི་ཁོ་གཉིས་བར་དམག་འཁྲུག་ཤར་དུ་ལངས་ནས་བཟུང་། ཨ་ནི་ཅིག་ཨི་རན་གྱི་དྲག་རྒོལ་འོག་ནས་བསད་རྒྱུ་དེ་ཆེས་ཐོག་མ་ཅིག་རེད་ཡོང་དུས། ད་དེ་ལ་ཆེད་དམིགས་ཐོག་ནས་ཨ་མི་རི་ཀ་གི་ད་རེས་དགྲ་ལན་རང་གི་ཚུལ་དུ་ཨ་ནི་དྲག་རྒོལ་ཐེངས་བརྒྱད་པ་དེ་བྱས་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་འདུག་གནད་དོན་དེ་གཉིས་ཡིན་ན་ད་རེས་ཨ་མི་རི་ཀ་གི་སེན་ཊི་ཀོམ་གི་སྤྱི་ཚོགས་དྲ་རྒྱ་ནང་ལ་སྤེལ་བ་ལྟ་བ་ཡིན་ན། ཁོ་རང་ཚོ་གི་དྲག་རྒོལ་བྱེད་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་བཤད་བསྡད་ཤག་ད་སྔོན་མ་ཡིན་ན་དྲག་རྒོལ་མང་པོ་ཅིག་བྱས་བསྡད་པ་རེད། དེ་ཚོ་ཡིན་ན་ཨ་ནི་ཨི་རན་གྱི་དམག་གི་ལྟེ་གནས་དང་ད་དེ་ཚོ་ནུས་པ་མེད་པ་བཟོ་ཡག་གི་ཆེད་དུ་ཡིན་ཟེར་ནས་བརྒྱབ་བསྡད་པ་རེད་མ་གཏོགས། ཡིན་པ་ཡིན་ནི་ད་ཅིག་ཨ་མི་རི་ཀ་གི་དགྲ་ལན་གྱི་ཚུལ་དུ་དེ་འདྲ་གི་ཡིན་པ་བཤད་ཡོད་མ་རེད། རྒྱུ་མཚན་ཅི་ཟེར་ན་ད་དེ་སྔོན་ཨ་མི་རི་ཀ་གི་དམག་མི་བསད་པའི་གི་གནད་དོན་དེ་འདྲ་བྱུང་མེད་པའི་གི་རྒྱུ་མཚན་ཆགས་བསྡད་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད། དེ་ད་རེས་དེ་འདྲ་ཡིན་ན་ཨ་མི་རི་ཀ་གི་དམག་མི་བསད་པའི་གི་རྒྱུ་མཚན་དེ་ནི་དགྲ་ལན་རང་གི་ཚུལ་དུ་ལས་གཙོ་བོ་དམིགས་པའི་ཐོག་ནས་དྲག་རྒོལ་བྱེད་ཚུལ་ཞིག་བཀོད་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་ཆགས་བསྡད་འདུག་དེ་དེ་དང་མཉམ་དུ་ལ་ད་རེས་ཀྱི་དྲག་རྒོལ་བྱེད་ས་གི་ད་ལྟེབ་ས་ས་ཆ་ལྟེབ་ས་འདྲ་དེ་ག་ན་རེད་འདུག་ཟེར་ཙམ་པ། ད་སྔོན་མ་དྲག་རྒོལ་མང་པོ་ཡིན་ན་ཨི་རན་གྱི་འཛུགས་སྐྲུན་དང་དེ་ནས་ཡར་མར་འགྲོ་ས་གི་འབྲེལ་ལམ། ཡ་དེ་བཞིན་གྱི་ནི་ནུས་ཤུགས་ཀྱི་ལྟེ་གནས་ད་དེ་ཚོ་མང་པོ་ལ་དྲག་རྒོལ་བྱས་བསྡད་ཡོད་མི་རེད། དཔེར་ན་ཟམ་པ་འདྲ་དང་དེ་ནས་མེ་འཁོར་ལྕགས་ལམ་འདྲ་དང་། དེ་བཞིན་གྱི་ནུས་ཤུགས་ཀྱི་ལྟེ་གནས་ད་དེ་ཚོ་མང་པོ་ལ་དྲག་རྒོལ་བྱས་བསྡད་པའི་དེ་འདྲ་གི་གནས་ཚུལ་རེད་ནི་ལས་རེད། ཡིན་པ་ཡིན་ནི་ད་ད་རེས་ཀྱི་དྲག་རྒོལ་དེ་ཚོ་ཡིན་ན་དམག་གི་ལྟེ་གནས་གཅིག་པོ་ལ་དམིགས་ནས་དྲག་རྒོལ་བྱས་ཡོད་པའི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་གོང་ཞུས་པ་ནང་བཞིན་ཨ་མི་རི་ཀ་གིས་ཨི་རན་གྱི་ད་འཛམ་གླིང་ཆུ་ལམ་ཁག་ཅིག་ཧོར་མུ་ཛི་ལབ་ཡ་འདི་གི་བཀག་སྡོམ་བྱས་བསྡད་པ་འདི་ནུས་པ་མེད་པ་བཟོ་རྒྱུ་ལ་དང་པོ་དེ་ཨི་རན་གྱི་དམག་གི་ལྟེ་གནས་དེ་ཚོ་ནུས་པ་གཏོང་དགོས་རྒྱུ་དེ་གི་དམིགས་ནས་བརྒྱབ་ཡིན་ཟེར་བསྡད་ཡོད་རེད་བ། དེ་ཡིན་ཙམ་པ་ད་དང་པོ་དེ་ག་རེ་བཤད་ཡོང་འདུག་ཟེར་ཙམ་པ། སེན་ཊི་ཀོམ་གྱིས་བཤད་སྲོལ་བྱས་པ་ཡིན་ན་ཁོ་རང་ཚོ་གིས་དྲག་རྒོལ་བྱེད་རྒྱུ་དེ་ཨི་རན་གྱི་ད་དམག་གི་ལྟེ་གནས་དེ་ཚོ་ལ་དྲག་རྒོལ་བྱེད་ཀྱི་ཡོད་དུས། དམག་གི་ལྟེ་གནས་ག་ན་ག་ན་ལ་བྱེད་འདུག་ཟེར་ཙམ་པ། ད་ལྟ་ཨི་རན་གྱི་མཚོ་ངོགས་ལ་ཡོད་པའི་གི་ཁོ་རང་ཚོ་གི་མཉེན་ཆས་ཀྱི་དམིགས་བསལ་གྱི་ད་སྟངས་འཛིན་བྱེད་ས་གི་མ་ལག་ཁུལ་འདྲ་ཅིག་དེ་འདྲ་ཅིག་ཡོད་ས་རེད། ད་ལྟ་ལ་ཡོངས་གྲགས་ཀྱི་ཐོག་ནས་Coastal Surveillance Systems ལབ་ནས་དེང་རབས་ཀྱི་འཕྲུལ་ཆས་བརྙན་པར་དེ་འདྲ་བེད་སྤྱོད་གཏོང་ནས། དེ་ནས་ད་ཕ་ནས་གི་ཡར་མར་འགྲོ་བཞིན་འཛམ་གླིང་གི་ཚོང་འབྲེལ་གྲུ་གཟིངས་དེ་ཚོ་ལ་བཀག་སྡོམ་བྱེད་རྒྱུ་འབྲེལ་བའི་གི་མཚོ་ངོགས་ལ་ཁོ་རང་ཚོ་གི་འདི་འདྲ་ཅིག་གི་ཡོད་པ་བཤད་གི་འདུག་ས་ཁུལ་ཅིག་དེ་ནང་ལ་དྲག་རྒོལ་བྱས་པའི་གི་གནས་ཚུལ་ཅིག་ཐོན་བསྡད་ཤག་ དེ་དང་མཉམ་དུ་ལ་ཨི་རན་གྱི་དམིགས་བསལ་གྱི་གནམ་དམག་སྲུང་སྐྱོབ་ཀྱི་ད་ཁོ་རང་ཚོ་གི་ཅ་དངོས། ད་གནམ་དམག་སྲུང་སྐྱོབ་དང་འབྲེལ་བའི་གི་ད་ཅི་ཟེར་དགོས་རེད། མཚོན་ཆ་དེ་འདྲ་གི་རིགས་བཞག་ས་གི་དམིགས་བསལ་གྱི་ལྟེ་གནས་དེ་འདྲ་ཡོད་རེད་བ། Air Defense Asset ལབ་ཡ། ད་དེ་འདྲ་གི་ཁུལ་ལ་དྲག་རྒོལ་བྱས་ཡོད་ཚུལ་གྱི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་དང་མཉམ་དུ་ལ་དམིགས་བསལ་གྱི་ད་རེས་ཀྱི་དྲག་རྒོལ་འདི་གོ་ནས་ཡིན་ན། དེ་ནས་ཨི་རན་གྱི་དམག་དཔུང་IRGC ལབ་ཡ་ཅིག་ཡོད་རེད་བ། འདི་གི་དམག་དཔུང་ཡོད་ས་གི་དམག་གི་དམག་སྒར་ལ་དམིགས་བསལ་གྱི་ཆེད་དམིགས་དང་། ལྷག་པར་དུ་ཨ་ནི་ད་རེས་ཀྱི་དམིགས་ས་དེ་ཚོ་ཡིན་ན། ད་IRGC ལབ་ཡ་འདི་གོ་ལ་དམག་མི་སྡེ་ཁག་མང་པོ་ཡོད་བསྡད་པ་ཤེས་བསྡད་ཀྱི་ཡོད་རེད་བ། དེ་ཙམ་པ་ཨ་ནི་དམག་མི་སྡེ་ཁག་འདི་འདྲ་གཅིག་གི་རྒྱབ་རྟེན་ནང་ལོགས་ལ་དྲག་རྒོལ་བྱས་ནས་ཨ་མི་རི་ཀ་གི་དམག་མི་མང་པོ་ཤི་རྨས་གཏོང་བའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། ཨ་ནི་འདི་ཡི་རང་གི་རྒྱབ་གཉེར་དེ་གི་ཐོག་ལ་དམིགས་ནས་ཨ་མི་རི་ཀ་གི་དགྲ་ལན་གྱི་ཚུལ་དུ་དྲག་རྒོལ་བྱས་ཡོད་ཚུལ་ཟེར་གྱི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ཡིན་པ་ཡིན་ན་ད་ཕ་ནང་ལ་དྲག་རྒོལ་བྱེད་ས་གི་ས་ཆ་དེ་ཚོ་གནས་ཚུལ་ཐོན་པ་རེད་མ་གཏོགས་པའི་གི་གཏོར་རྒོལ་ཇི་སྲིད་ཙམ་བཏང་ཡོད་རེད། དེ་ནས་དེ་དང་མཉམ་དུ་ལས་ད་ག་རེ་ལབ་དགོས་རེད། དམག་མི་ག་ཚོད་ཙམ་བསད་ཡོད་མེད་ཟེར་རྒྱུ་དེ་ཚོ་ཨ་ནི་ད་རུང་གནས་ཚུལ་གསར་ཁ་ཐོན་མེད་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ཡིན་པ་ཡིན་ན་ད་དེ་ཨ་མི་རི་ཀ་གི་དགྲ་ལན་གྱི་ཚུལ་དུ་ཨི་རན་གྱི་ཐོག་ལ་དྲག་རྒོལ་ཚབས་ཆེ་ཤོས་ཐེངས་བརྒྱད་པ་དེ་ཆགས་ཀྱི་ཡོད་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་དང་མཉམ་དུ་ལ་ཨ་མི་རི་ཀ་གི་དམིགས་བསལ་གྱི་ཕྱི་སྲིད་ལྷན་ཁང་ངོས་ནས་ཡོངས་གྲགས་ཐོག་ནས་ག་རེ་ཁོང་ཚོ་གི་སྐད་ཆ་བཤད་འདུག་ཟེར་ཙམ་པ་ད། ད་ལྟ་ཨི་རན་དང་ཨ་མི་རི་ཀ་གཉིས་ཀྱི་དམག་འཁྲུག་འདི་ལྷག་པར་དུ་ཨ་རི་གི་དམག་མི་ད་དངོས་སུ་བསད་རྒྱུ་གི་དེ་འདྲ་གི་དོན་རྐྱེན་བྱུང་ནས་བཟུང་། ད་དམག་འཁྲུག་དེ་ཧ་ཅང་གི་ཆི་ཟེར་དགོས་རེད་ཅིག་དཔེ་མི་སྲིད་ཀྱི་ཚབས་ཆེ་བའི་གི་རྒྱ་སྐྱེད་ཇེ་ཆེ་འགྲོ་རྒྱུ་ལ་ཨ་ནི་ཡོངས་གྲགས་ཐོག་ནས་ཁོ་རང་ཚོ་གི་འཛམ་གླིང་གི་རྒྱལ་ཁབ་གཞན་པ་དེ་ཚོ་ལ་ཡིན་ན་ཨ་ནི་ཅིག་ཆི་ཟེར་དགོས་རེད་གོ། ད་ཡོངས་གྲགས་བྱས་པ་མ་ཟད་ཨ་མི་རི་ཀ་གི་མི་སེར་དེ་ཚོ་ལ་ཡིན་ན་ཨ་ནི་དེ་འདྲ་གི་ཉེན་ཁ་ཅིག་སླེབས་ཡོང་གི་དུས་དེ་ལ་དཔག་པའི་གི་རང་བཞིན་གྱི་གྲ་སྒྲིག་ཆེན་པོ་དགོས་ཀྱི་ཟེར་ཡོང་དུས། ད་སུ་རང་རང་སོ་སོ་གི་ག་རེ་ལབ་དགོས་རེད། ཅིག་རྒྱལ་ཁབ་ག་ན་ཡོད་ན་འདི་ཚོ་ནང་ལོགས་ནས་ཡང་སོ་སོ་གི་ཚེ་སྲོག་སྲུང་སྐྱོབ་བྱེད་ཀྱི་དོན་དེ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཐོག་ནས་ཡོངས་གྲགས་ཀྱི་ཁོ་རང་ཚོ་གི་བསྒྲགས་གཏམ་སྤེལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་དེ་འདྲ་ཡིན་ན་ཨི་རན་དང་ཨ་མི་རི་ཀ་གཉིས་བར་ལ་ད་བསྐྱར་དུ་དམག་འཁྲུག་ལངས་ནས་བཟུང་ཨ་མི་རི་ཀ་ཕྱི་སྲིད་ལྷན་ཁང་ངོས་ནས་ཡོངས་གྲགས་ཀྱི་ཐོག་ནས་འདི་འདྲའི་ད་དམག་འཁྲུག་དེ་རྒྱ་སྐྱེད་ཚབས་ཇེ་ཆེ་འགྲོ་རྒྱུ་ཟེར་རྒྱུ་དེ་དམིགས་བསལ་གྱི་གནད་དོན་གསར་པ་ཅིག་ད་ཤེས་པ་ཅིག་ཆགས་འདུག་དུས་འདི་གི་ཨ་ནི་ཁོ་གཉིས་ཀྱི་དམག་འཁྲུག་དེ་ད་ཧ་ལས་པ་གི་ཚབས་ཇེ་ཆེ་འགྲོ་རྒྱུ་གི་དམིགས་བསལ་གྱི་གནད་དོན་ཅིག་ཆགས་བསྡད་པ་ཟེར་གི་རེད་པ། དེ་འདྲའི་རེད་དེ་ཤག་དེ་ཡིན་ཙང་མ་གནད་དོན་དེ་འདྲའི་རྒྱུས་ཁུངས་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན་འདུག་ཅེས།